འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ། ད་ང་ཚོ་སྤྱི་བཏང་གི་དབྱར་ཁ་ལ་དབྱར་ཁ་དུས་ལ་ཆགས་ཡོང་དུས་སྒང་ལ་དེ་ནི་ང་ཚོ་མི་ཚང་མ་མང་ཆེ་ཅིག་ནང་གཙང་མ་བཟོ་ཡ་དང་ཅ་ལག་གཙང་མ་བཟོ་ཡ་དང་བེད་སྤྱོད་མ་བཏང་ཡ་དེ་གཡུག་ཡ་དང་ཅིག་བྱེད་ཡ་ཅིག་ཡོད་རེད་ད་ལུགས་སྲོལ་བྱས། ད་ད་རེས་ང་ཚོ་གེ་ར་ཇི་ནང་ལ་ཚ་བོ་ཞུ་ཅིག་དཔེ་མང་པོ་ཆགས་ཡོང་གི་འདུག་ར། བེད་སྤྱོད་མ་བཏང་རྒྱུ། ད་དེ་ཚོ་ཚང་མ་ཅ་ལག་དུས་རྒྱུན་ང་རང་ཚོ་ཅ་ལག་ཚང་མ་ད་དུག་ལོག་ད་ཚང་མ་ད་ཌོ་ནེ་ཤན་ལ་ཕར་སྤྲད་དགོས་རེད་ང་ཚོ་བོད་ལ། ད་འདི་མ་ཡིན་པ་ང་རང་ཚོ་ད་དེབ་དེ་ཚོ་ཁ་སང་བེ་སི་མེན་ཊི་ནས་མང་པོ་ཅིག་ད་རབ་དང་རིམ་པ་གཡུག་ཚར་ཡིན་རེད། ད་འདི་རྗེས་ལ་བསམ་བློ་ཞིག་བཏང་དུས་སྒང་ལ་ཨ་ནི་ངས་ཀྱི་ད་དེབ་དེ་ཚོ་ཡང་དངོས་གནས་མི་ཁ་ཤས་ལ་དགོས་མཁན་ཡོད་རྒྱུ་དེ་འདྲ་ཡིན་ན་ང་རང་ཚོ་བོད་པ་འདི་གཡས་གཡོན་ལ་ཡོད་པ་ཡིན་ཊོ་རོན་ཊོ་ནང་བསྡད་མཁན་ཡོད་པ་ཡིན་ན་ཡང་འདི་འདྲས་དེ་ཚོ་དགོས་མཁོ་ཡོད་བསྡད་པ་ཡོད་ན་པེ་ཤ་སྤྲད་དགོས་བྱུང་ན་གོང་ཆེན་པོ་རེད་བ། བྱེད་དུས་སྒང་ལ་ད་འདི་འདྲས་ཡོད་ན་བསམ་ནས་གོ་སྐབས་ལེན་ནས་ངེད་ཀྱིས་ད་རིང་ཁྱུག་ཅིག་བཟོས་ཡིན། ཁ་སང་ད་མང་པོ་ཅིག་ཡོད་དུས་སྒང་ལ་སེམས་པ་མ་བཟོད་ནས་བཟོས་ཡིན་པ་ཡིན་ཡང་ད་འདི་འདྲས་བྱེད་ཅིག་བཟོས་ཡིན་རེད་བ། ཡིན་ཡང་སྤྱི་བཏང་གི་ངེད་ཀྱི་བཟའ་ཟླ་གིས་ད་འདི་འདྲས་ལེན་མཁན་ཡོད་མ་རེད། མ་བཟོས་གེ་མ་ལབ་འདི་འདྲས་གེ་ཀུ་ཅོ་ཡོད་མ་རེད། མི་འདྲ་མི་འདྲ་ལབ་ཀྱི་རེད་ལབ་ཡ་བྱེད་བ། འོ་དེ་འདྲའི་འདྲ་བོ་ཅིག་ལབ་དུས་སྒང་ལ་ད་ད་རེས་ངེད་ཀྱི་ད་ས་ཁ་མ་ཉན་པའི་ཐོག་ནས་ངས་བཟོས་བཞིན་པ། ད་ད་དུང་དེབ་དེ་ལྷག་འདུག་བ། སྦག་ས་གཉིས་གསུམ་ཅིག་ལྷག་ཤག་དེ་ཚོ་ཚང་མ་གཙང་མ་བཟོས་ཡིན། རྣམ་པ་ཚོ་སུ་དགོས་ཀྱི་ཡོད་ན་རེད་བ། ཨ་ནི་ངེད་ཀྱི་གེ་ར་ཇི་གི་ཟུར་དེ་ཁོ་རང་ལ་སྦག་ས་ཁ་ཤས་ཅིག་ཡོད་རེད། དེ་བཞག་བཞག་ཡིན། ད་དུང་སྦག་ས་ཁ་ཤས་ཅིག་མར་བཏོན་ཡ་ཡིན། ཨ་ནི་རྣམ་པ་ཚོ་སུ་དགོས་ཀྱི་ཡོད་ན་འདི་ནང་ལ་ད་དེབ་སྤུ་གུ་ནས་བྱས་ག་ཅིག་ཆ་ཚང་ཡོད་རེད་འདི་ནང་ལ་རོ། སོ་སོ་དགའ་མོས་ཡོད་སྲིད་ཀྱི་རེད་བ་འདི་ནང་། འོ་འདི་འདྲ་ཡིན་དུས་སྒང་ལ་ཨ་ནི་ངའི་བུ་མོ་རྒན་པ་འདི་སྔོན་མ་ཆུང་ཆུང་སྐབས་ལ་དེབ་དཔེ་མ་སྲིད་དགའ་བོ་རེད་བ། དེབ་མང་པོ་ཉོས་ཡོད་རེད། གར་ཕིལ་འདི་འདྲ་དང་ཀོ་མིག་འདི་འདྲ་ཡང་ཡོད་རེད། ད་འདི་ནང་འདྲ་མི་འདྲ་ཡོད་རེད། ཨ་ནི་རྣམ་པ་ཚོ་སུ་གཟིགས་མཁན་ཡོད་ན་དེ་ལ་ཕེབས་བྱས་སྒོ་ར་རྒྱབ་ནས་གེ་ར་ཇི་གི་ཟུར་ལ་ཤར་རྒྱག་ཕེབས་བྱས་ལེན་རྐྱང་བྱས་ཞུ་ཡ་ཡིན་རོ། ཨ་ནི་ཉི་མ་གཉིས་གསུམ་གྱི་རྗེས་ལ་ང་ཚང་མ་གར་བེཇ་ནང་གཡུག་ཡ་ཡིན་ཞུ་ཡ་ཡིན་རོ། འོ་དེ་བྱེད་དུས་ག་ད་ལྟ་སྦག་ས་ཁ་ཤས་ལྷག་ཤག་ངས་རྣམ་པ་ཚོ་ལ་དེ་བརྙན་ཐུང་བཟོས་ཡོད། དེ་གཅིག་གཟིགས་དང་རོ། དེ་ཚོ་ནང་ཐུགས་ཕན་གསོ་བ་ཡིན་ན་རྣམ་པ་ཚོ་ཕེབས་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་བརྙན་ཐུང་གཟིགས་རོགས་གནང་ཞུ་ཡ་ཡིན། ཧེ་ལོ་ཧེ་ལོ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ངས་གེ་ར་ཇི་གཙང་མ་བཟོས་བསྡད་ཡོད། ད་དེ་ནང་ལ་ཙག་ཙིག་གི་ད་རྒྱུན་རིང་པོ་བེད་སྤྱོད་མ་བཏང་རྒྱུ་མང་པོ་ཡོད་རེད། ད་དེ་ཚོ་མར་གཡུག་ཡས་ཡིན། ད་གཡུག་ཡས་དེ་ཚོ་གང་ལ་གང་འཚམ་གཡུག་ཚར་ཡིན། ད་འདི་ནང་ནས་གལ་ཆེ་ཤོས་འདྲ་བོ་ཅིག་ད་གཞན་པ་ཚང་མ་ད་གད་སྙིགས་འདྲ་བོ་རེད་དོ། ཅ་ལག་དེ་ཚོ་མར་གཡུག་ཡས་བྱས། ད་དེབ་དེ་ཚོ་གལ་ཆེ་ཤོས་ཆགས་ཀྱི་འདུག་དེབ་དེ་ཚོ་ད་ཁོ་རྙིང་པ་གལ་ཆགས་ཡོད་མ་རེད། དེབ་དེ་ཚོ་རྣམ་པ་ཚོ་གཟིགས་པ་ཡིན་ན་ད་འདི་ནང་ནས་Atlas of the World་འདི་དེབ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་དངོས་གནས་འཛམ་བུ་གླིང་གི་ཆ་ཚང་ས་བཀྲ་དང་འགྲེལ་བཤད་བཅས་པའི་ཆ་ཚང་ཡོད་རེད་འདི་ནང་ལ་རོ། རྣམ་པ་ཚོ་ཇོ་གྷ་ར་ཕི་ཨ་ནི་དགའ་མོས་གནང་མཁན་ཡོད་ན་ཡང་འདི་དེབ་འདི་ཆ་ཚང་བ་ད་འཛམ་བུ་གླིང་གི་ཆ་ཚང་ཅིག་ས་བཀྲ་ཆགས་བསྡད་ཡོད་རེད། འདི་ནང་ལ་དཔེ་རྒྱས་པོ་ཞེ་པོ་འདུག་རོ། དེབ་ཆེན་པོ་ཞེ་པོ་ཡོད་རེད། ཏོག་ཙམ་ལྗིད་ཁོག་གི་འདུག་རོ། རྣམ་པ་ཚོ་སུ་བཞེས་མཁན་ཡོད་ན་ངས་གེ་ར་ཇི་གི་ཕྱི་ལོགས་བཞག་གི་ཡིན། ད་འདི་ནང་ནས་ཨེ་ཀའུན་ཊིང་གི་ད་ལོ་གསར་པ་ག་ཅིག་རེད། ཕེ་ཌ་རལ་ཊེག་སི་ད་འདི་ཚོ་ག་ཅིག་ཨེ་ཀའུན་ཊིང་ལའིན་འགྲོ་མཁན་འདི་འདྲ་ཡོད་པ་ཡིན་ན་ད་དེབ་གསར་པ་དཔེ་མང་པོ་ཡོད་དེ་ལ། ཨ་ནི་ད་གང་ལྟར་བི་ཀོམ་གི་དེབ་འདྲ་བོ་ཅིག་ཚད་གཞི་འདྲ་བོ་ཅིག་ཆགས་ཀྱི་ཡོད་རོ། འོ་འདི་ཚོ་དེབ་གསར་པ་ད་ལྟ་ཆ་ཚང་ཕེ་ཌ་རལ་ཨིན་ཀམ་ཊེག་སི་དང་ཆ་ཚང་འདུག་དེ་ནས་དེ་Believe It or Not་དེབ། ད་གང་ལྟར་དེབ་མང་པོ་ཞིག་འདུག་ངས་ཕྱི་ལོགས་ལ་བཞག་གི་ཡིན་རོ། གེ་ར་ཇི་གི་ཕྱི་ལོགས་ལ། རྣམ་པ་ཚོ་སུ་འདི་གཡས་གཡོན་ལ་ཕེབས་ཀྱི་ཡོད་ན་ལེན་རྐྱང་བྱེད་རོགས་གྱིས། ཡང་ཕར་ཕྱོགས་དེ་བཞག་པ་ཡིན་ན་ཚང་མ་མི་ཚང་མ་ལེན་འགྲོ་རོ། འདི་ངས་ཟུར་དེ་ལ་བཞག་བཞག་རོ། སྦག་ས་དེ་ཚོ་བཞག་བཞག་ད་དེབ་འདྲ་མི་འདྲ་འདུག་སློབ་སྦྱོང་བྱེད་ཡ་ཡིན་ན་རེད། སྤུ་གུ་ག་ཅིག་ཡིན་ན་རེད། འོ་ད་འདི་ནང་ལ་དེབ་དེ་འདྲ་ཞིག་འདུག